ཡ། དྲ་གྲོགས་ལྷན་རྒྱས། དེ་རིང་ང་ཅི་ཞིག་འདྲི་རྒྱུ་ཟིག་ཁོ་མོ། ད་བར་ད་ཡིན་ན་དྲ་ལམ་སོ་སོ་ན་ད་བོད་ཡིག་འདི་བཀོལ་སྤྱོད་ཡེད་གོ་ནི་བོད་གི་ན་གཞོན་པ་ཞིག་མང་ན་དེ་མོ་ཟིག་ཁྱེད་ཀྱིས་བལྟས་ན་དེ་མོ་ཟིག་རེད། ང་ཚོས་བལྟས་ན་དེ་མོ་ཟིག་རེད་གོ། ད་བར་ད་ཅིག་བོད་ཡིག་གི་ལམ་ནས་ཞིག་བརྙན་འདི་ཕུད་གོ་ནི། ད་བོད་སྐད་བཤད་གོ་ནི་ཞིག་མང་གི། ཞིག་སེམས་ནས་བཟོ་དགའ་ནི་ཟིག་དེ་རྐྱེན་གི་ད་བརྙན་ན་ལྟ་གོ་ནོ་ཁྱོད་ན་ཆོག་གི། ང་ན་ཆོག་གི། ཁྱོད་སུ་དང་གང་ཟིག་ཚང་མ་གཉིས་གི། ད་སྐད་འཕྲིན་གི་ལམ་ནས་ན་ཁ་བརྡ་ཟིག་ཡིན་ན་བོད་ཡིག་གི་གཏོགས་ཨེ་ཐུབ་གི། བོད་སྐད་གི་བཤད་ལ་ཐུབ་གི། འོ་ད་རང་གི་བྱ་བ་དོན་དག་ཆི་ཟིག་ན་བོད་སྐད་གི་ལམ་ནས་ཅིག་སྒྲུབ་ཨེ་ཐུབ་གི། འོ་ད་མ་ཐུབ་པ་ངོ་མ་བཀོད་པ་མེད་སོང་ན་ད་རྒྱ་སྐད་གི་ལམ་ནས་ཧ་གི་གོ་ནི་རེད། དེ་མ་གཏོགས་དཔེ་འཇོག་རྒྱུ་ན་ངས་ཚོང་རྒྱག་གོ་ཁ། ཚོང་རྒྱག་གོ་ན་སྔ་ན་བོད་སྐད་བཤད་ལེ། དེ་ནས་བོད་ཡིག་གཏོགས་ཐུབ་ནས་ཧ་ར་བོད་ཡིག་གཏོགས་ར་ཕྱི་ར་བོད་ཡིག་གཏོགས་ཡོང་གི། ཞིག་གི་དགའ་ནི་ཟིག་རེད། འདི་རྐྱེན་གི་ད་ཚང་མ་གཉིས་གི། ཁྱེད་ཀྱིས་བལྟས་ན་དེ་མོ་ཟིག་ཨེ་རེད་ཟེར་ནི། ངའི་རྣམ་རྟོག་ཟིག་ད་བར་ད་ཞིག་བོད་ཡིག་འདི། བོད་ཡིག་བོད་སྐད་འདི་ཞིག་ན་གཞོན་པ་ཚང་མ་ལ་ཞིག་ཤུགས་ན་ལོ་རྒྱག་གོ་གི། དེ་རྐྱེན་གི་ད་ཚང་མ་མཉམ་ངོ་མ། ད་བཀའ་དྲིན་ཆེ་ཟེར་ན་ཨ་མ་ཆི་ཟིག་རེད་ད། ད་བོད་གི་བོ་ཟིག་ད་འདི་མོ་ཟིག་ད་ཡིན་ནི་ཟིག་ཡ། དེ་ཧ་ཅིག་གི་ད་ད་རུང་ཚོ་ད་ཁ་ཡིག་གི་ཅིག་བོད་ཡིག་འདི་བྲིས་ད་ལས་ད་བརྙན་ཕུད་ཀྱི་ན་འདྲ། བརྙན་ཕུད་ཀྱི་ན་འདྲ། ད་བོད་ཡིག་བོད་སྐད་འདི་ལམ་ནས་ཅིག་བཤད་གོ་རེ་ཡིན་གྱི་ན། ཁ་ཡིག་ནང་ན་ཡིག་ནོར་ཡོད་གི་ཟེར་སྤུ་ལངས་དེ་ཨར་སྡུག་གི་འདུག་དེ་མི་ཡིག་རྒྱུ་དེ་ད་ངོ་མ་གལ་ཆེན་གལ་ཆེན་རེད་གོ། ད་དེ་རྒྱ་གི་དེ་མོ་དེ་བྲིས་ར་ནང་ན་ཚོ་པེ་ཙི་རྒྱ་མ་ལག་གི་ཚོ་པེ་ཙི་ཡོད་ཁི་མོ། དེ་ཡང་ཅིག་གི་ནང་ན་ཡིག་ནོར་ཙ་གི་ཙི་གི་ཤོར་སོང་ན་ཁྱེད་ཧ་རྒྱ་གོ་སོང་ན་དེ་རེད་མོ་ད། ཡང་མིན་ན་ཁྱེད་དེ་དག་ཅིག་ཤེས་དང་། ཡང་མིན་ན་ད་ཁྱོད་རང་གི་ཧ་གོ་སོང་ན་དེ་རེད་མོ་ད། དེ་ཡིག་ནོར་བྲིས་ཟིག་ད་དེ་མོ་དེ་ལ་སྡུག་གི་ན་ན། ཡང་མིན་ན་བོད་སྐད་ཟིག་བཤད་ལས་གན་ག་ཨ་ཧོ་ལས་བོད་སྐད་ཟིག་བཤད་ལས་འགྱོ་གི། ཁྱོད་དེ་ནང་ལ་སྦྲགས་སྐད་ཤོར་སོང་ན། ད་ཁྱེད་སྦྲགས་སྐད་མི་ཤེས་ཟེར་ན་མིན་ནས། ཁྱོད་དེ་ནང་ལ་སྦྲགས་སྐད་ཡོད་ཁི་མོ་ཅན་གི་ཟེར་ད། ད་ཅིག་རྒྱ་མ་ལག་འུ་ཆོ་བོད་སྐད་ང་ཆོ་འདི་ནས་དེ་ཟེར་ཅིག་སྙིང་ཁྱི་དང་ཟེར་དེ་དེ་མོ་དེ་མི་ཟེར་ཡོད་དེ། ད་ཞིག་ག་ཆི་གི་ད་རང་གི་བོད་སྐད་ལམ་ནས་ཡོད་པ་ཡི་བཤད་ལས་དེ་ན། དེ་མོ་ཟེར་ཡ། དེ་རྐྱེན་གི་ད་བོད་ཡིག་བོད་སྐད་འདི་སློབ་ན། ད་དེ་ལྷོད་ལྷོད་ཡི་ལས་དེ་ཅིག་གནོན་ཤུགས་མེད་ལ། ད་ཡ་རྒྱ་མ་ལག་ཡ་ལི་ན་ལུ་དུ་མེད་ལ་དེ་དང་། རང་ཤུགས་གི་བསམ་ཟིག་ཤེས། རང་ཤུགས་གི་སློབ་རྒྱུ་དེ་ད་ཞིག་གི་གལ་ཆེ་གི། ཚང་མ་གཉིས་གི་ཨོ། ང་བོད་ཟིག་ཡིན་ཆ་ནས་བོད་སྐད་ཤེས་དགོས། བོད་ཡིག་སྦྱོང་དགོས་ཟེར་ནོ་གི་དེ་གནོན་ཤུགས་མེད་ལ་དེ་དང་། རང་གི་དགའ་ཡི་དེ་དང་། རང་གི་དུང་ཞེན་ཆེ་ཡི་དེ་དང་སྦྱངས་ན་ད་ད་གཟོད་དེ་སྦྱོང་ར་ཐུབ་ནི། དེ་མ་གཏོགས་ཅིག་གི་རྒྱ་ཡིག་ག་ན་སློབ་ན་འདོད་གི་མེད་ན། བོད་ཡིག་སློབ་ན་འདོད་གི་བཙན་པོ་ལས་གཉའ་བཞག་གི་དེ་ངས་ཧ་གི་ཐུག་ན་ད། ད་ལྟ་སྙིང་འདི་ན་འདྲ་ལང་ད་ངས་སློབ་ན་འདོད་གི་མེད་ན་འདྲ་འདྲ་ཟེར་རེད་ཁོ། ད་དེ་མོ་ད་ལ་ནང་ན་ཡོད་གི། དེ་རྐྱེན་གི་ད་ཅི་བྱས་ན་ཆི་མོ་ཟེར་ར། དེ་རིང་ཉོག་བཤད་གི་མཚམས་ད་ནས་འཇོག་ག་དང་རང་ཅིག་ངས་རང་ཅིག་བཤད་ན་འདོད་ནི་ཟིག་བཤད་ནི་གོ། གཞུང་གི་འདིའི་རིགས་སུ་གྱུར་ར་ངས་བཤད་ན་འདོད་གི་ར། ད་མང་མང་བཤད་ན་ད་རུང་སྤྱི་ཚོགས་ལ་ཁ་ན་བཤད་དུ་ན་འགྲོ་ཆེ་གི་མོ། དེ་ད་མང་མང་བཤད་རྒྱུ་ང་འདྲ་འདྲ་ཟིག་ད་ར་མི་མཛའ་ག་ཟིག་ཟིག།